དོ་དགོང་གི་གཏམ་རྒྱུད་ཀྱི་མགོ་རྩོམ་རྒྱུ་ཡིན་ན། ད་སྟོང་དཔོན་གྱི་ཞི་ལི་ར་ཧམ་དེ་བུ་མོ་གཉིས་ཀྱི་མི་ཚེ་གི་ལོ་རྒྱུས་ར། དེ་ནས་ད་རུང་ཅི་ཨ་ཟོ་ལས་རྒྱུ་འབྲས་ར་བསམ་པ་གཉིས་ནག་ན་འབྱོར་བ་རང་ང་འཁོར་གི་ཟེར་ནོ། ད་དཔེ་ཇི་མ་ཇི་བཞིན་དེ་མོ་ཟིག་གི་ད་ཁ་ཡིག་ཟེར་ན་ཆོག་གི། ཨོ་ཡ། ད་ནང་དོན་གི་མདོར་བསྡུས་དེ་མོ་ཟིག་རེད། དེ་གི་འདི་ག་ད་ངས་བཤད་རྒྱུ་ཡིན། དེ་ནས་ད་འདི་གི་སྟོང་དཔོན་ཞི་ལི་གི་ལོ་རྒྱུས་ནས་བཤད་ལས་ཡོང་གོ། དེ་མོ་ཟིག་རེད། དེ་དང་ན་སྟོང་དཔོན་ཞི་ལི་ཡིན་ན་ད་ཁིར་གི་ད་ཡིན་པ་ཡིན་པ་ཆི་རེད་ཟེར་ན། འདི་ཁིར་གི་རྒྱ་དཔོན་ཨ་ཆོ་པེ་ཧི་ཟིག་གི་བུ་ཡིན་ཟེར་གོ། ཁོ་པེ་ཧི་ཟིག་གི་བུ་ཡིན། ད་པེ་ཧི་ཟེར་དང་ན་རྒྱ་དཔོན་རེད། རྒྱ་དཔོན་སྟོང་དཔོན་ཟེར་བཤད་ན་དེ་རིང་ནངས་ཀ་ཕ་སྐད་འདི་ཁ་ཡ་ཡི་གེ་མེད་ནོ་ས་ཆ་དེ་ནི་མི་གོ་གི། དེ་གི་ན་དེ་ད་འུ་ཆོ་དང་མ་ཆང་ཧི་ཟེར་གོ་ནོ་པེ་ཧི་ཟེར་གོ་ནོ་དེ་རེད། ད་རྒྱ་སྐད་ངོ་མ་གི་བཤད་ན་དེ་ཆན་ཧོ་པེ་ཧོ་ཟེར། ད་བ་གི་ཁྱིམ་ཚང་100་གི་དཔོན་པོ་ཁྱིམ་ཚང་1000་གི་དཔོན་པོ་དེ་རེད་པས། ད་ཨ་ཆོ་དེ་སར་སྐོར་ཡང་སི་ཅིག་གི་སར་ད་ཅིག་ཁ་སྐད་ལ་རྫོགས་ཟེར་གོ་ནི་ན་དེ་མོ་ཡི་དང་ན་ད། པེ་ཧི་ཆང་ཧི་ཟེར་གོ་ནོ་ད་དེ་རེད། ཨོ་ཡ། ད་ཆུ་བོད་སྐད་ཁོ་ཐག་གི་བཤད་ན་རྒྱ་དཔོན་སྟོང་དཔོན་རེད། དེ་གི་དང་ད་ད་ངས་པེ་ཧི་ཟེར་ར་བཤད། ཁིར་གེ་ཡིན་ན་པེ་ཧི་ཟིག་གི་བུ་ཡིན་ཟེར་གོ་གི། དེ་ཡིན་དང་ན་ད་ཁིར་གེ་ཡོད་སི་ས་ཆ་ར་ཁིར་སང་གི་སྟོང་དཔོན་གི་ད་མཚན་ར། ཨོ་ད་དེ་མོ་གི་ཕྱོགས་ནས་མི་བཤད་ཟེར་གོ་གི། ཁྱིམ་ཚང་གི་གནས་ཚུལ་གི་ཕྱོགས་ནས་ད་མདོར་བསྡུས་པ་ཡིན་མིན་ནི་མི་བཤད་ཟེར་ཡོད་གི། དེ་གི་དང་ད་ཁིར་གེ་ཡིན་ན་ད་ལོ་ཆུང་དུས་ནས་བཟུང་སྟེ་ད་ཁིར་སང་སྟོང་དཔོན་ད་ད་འོ་དེ་མོ་ཟེར་ར། ད་གི་པེ་ཧི་ཟེར་གོ་ནོ་འདི་ཡིན་ན་ཁིར་གེ་ངས་འདི་ན་སྟོང་དཔོན་འདྲ་སྟོང་དཔོན་ཟེར་གོ་ནོ་ཆི་ཟེར་ཟེར་ན། ད་ཁིར་གེ་ཐོབ་དང་གོ་ས་ད་ཁིར་གེ་ཐམ་ཀ་ན་འགྲོ་ད་པེ་ཧི་གི་ཐོབ་ཟིག་ཡིན་གོ་ཁི་ར། གང་ལྟར་སྐབས་དེ་རིང་ཁིར་གེ་སྟོང་དཔོན་ཟིག་གི་དབང་ཡོད་ནི། ཁྱིམ་ཚང་1000་རེ་ཟིག་མངའ་ཁོངས་འདུས་ཡོད་ནི། ད་སྟོང་དཔོན་གི་ཐོབ་སྟེར་རྒྱུ་ཟེར་གོ་ནི་དེ་མོ་ཟིག་ཡིན་ཟིག། ད་ཕལ་ཆེར་མྱིང་ང་རྗེས་མ་ནི་ཁིར་གི་མྱིང་ང་སྟོང་དཔོན་ཟེར་ར་ཟེར་གོ་གི། ཨོ་ཡ། ད་སྐབས་དེ་རིང་པེ་ཧི་རེད་དྲ་ར། ད་ནི་ད་ཁོང་ཚང་གི་ད་ཁིར་གི་ཕ་རྒན་རེད་པས། ཕ་རྒན་དེ་ད་ཁོང་ཞ་ཡི་ཆ་གཅིག་ཡོད། ཨ་ཅེ་ཆ་གཅིག་ཡོད། ཞི་ལི་ད་ཁོ་ཁེར་མོ་ཡིན། ད་ཞི་ལི་ཟིག་ད་ཡིན་ན་མིན་ན་ཁིར་གི་དཔོན་པོ་ཟིག་ཡིན་ན་ཞི་ལི་ཟིག་ད་ངེས་པར་དུ་ཡོད་དགོ་ནི་རེད། ཞི་ལི་ཟིག་ད་ཡིན་ན་མིན་ན་དགོ་ནི་རེད། ཞི་ལི་ཟིག་མེད་དུས་དཔོན་རྒྱུད་ཆད་སོང་ནི་རེད་མོ། ད་དང་མ་ཡིན་ན་བཀས་བཀོད་རྒྱུད་འཛིན་རིང་ལུགས། དཔོན་ངན་མ་རྩ་རིང་ལུགས་ཟེར་གོ་ནོ་ད་ཡིན་ནི་རེད། ད་དཔོན་པོ་ཞི་ལི་དཔོན་པོ་རེད་པས། དེའི་ཞི་ལི་དཔོན་པོ་རེད། དེའི་ཞི་ལི་དཔོན་པོ་རེད། ད་ད་རང་མི་རྒྱུན་དུ་དེ་གི་འགྱོ་ག། ཞི་ལི་ཆ་བོ་ནང་གི་ཆེ་བོ་དཔོན་པོ་རེད་པས། ཡ་ད་ཁར་ཟིག་ན་ཁུར་བོ་དཔོན་པོ་རེད། མེད་ན་ཆ་བོ་ནང་གི་ཆེ་བོ་དཔོན་པོ་ཡིན་ནི་རེད། ད་ད་ཁར་གི་རང་འགྱོ་རིམ་འདྲ་འགྲོ་ད་ཡིན་ནི་རེད། ཨ་ཆོ་དང་མ་ཅིག་དཔོན་ཚང་ཟེར་རྒྱུ་བཟོ་ནོ་ཅིག་ཚང་ཟིག་འདྲ་ཟིག་ནོ་དོན་དག་ད་ད་ཡིན་ནི་རེད། ངེས་ངེས་ཚང་ཅིག་དོན་ནི་ཞི་ལི་ལུག་ཟིག་ཡིན་ན་ར། ད་དཔོན་པོ་འཕྲོ་ནི་དཔོན་པོ་རེད་པས། ད་བཤད་ཀྱི་ཡོད་ནི་མ་རེད། དེ་མོ་ཟིག་ཡིན་ནི་རེད། ཨོ་ཡ། དེ་གི་དང་ད། ཁིར་གེ་ད་ཞི་ལི་ཟིག་ཡོད་ཁ་མ་ཉིན་ན་ད་གི་སྟོང་དཔོན་དེ་ཡིན་ན་ད་ཞིག་གི། ད་ཡར་དཀོན་མཆོག་ག་མཆོད་པ་འབུལ། མར་དབུལ་ཕོངས་པ་སྦྱིན་པ་དང་། བླ་མ་ལུང་བསྟན་ཞེས་རྩིས་པ་རྩིས། མོ་རྩིས་ལུང་གསུམ་མང་ང་ཡི། བྱ་བ་སྐར་མང་ང་སྒྲུབ་ཡི་ད་ལི་ད། ད་ཞི་ལི་ཟིག་ཡོད་དང་ཟིག་ད་ད་གི་གནའ་གཏམ་བཤད་གོ་ནོ་གི་ཁིར་གི་ལོ་རྒྱུས་ཅན་གོ་ཞི་ལི་འདི་རེད། ལོ་ཧྲི་ཝན་ཧྲང་ཧོ་དེ་བདེ་མོ་ཡིན། བདེ་མོ་ཡིན། དེ་གི་ན། ཨོ་ཡ། ཁིར་གེ་རེད། དེ་གི་དང་ད་ཁིར་གེ་ཞ་ཡི་ཡི་གེ་ནང་གི་ཆུང་བ་བོ་ཡིན་ཟིག། དེ་གི་ཡོང་ན་ད་བཤད་ཀྱི་མེད་ཀི་རེད། ཁིར་ཚང་དཔོན་པོ་ཚང་གི་ཞི་ལི་ཁེར་མོ་རེད། ཞི་ལི་ཆུང་ཞ་ཡི་ཆ་བོ་ནང་གི་ཆུང་བ་བོ་རེད་པས། ད་ཡ་མཚན་གི་གཅེས་ཕྲུག་རེད་པས། ཁོ་གཅེས་ལོ་དམར་ལོ་ཡིན་ནི་རེད། དེ་གི་དང་ད་ཁོ་ཡིན་ན་དེ་གི་ད་ཁོ་རང་གི་ལོ་80་ཡིན་དུས་ནས་བུ་དེ་ད་ལོ་རྒྱུས་འདྲ་འགྲོ་ཟེར་གོ་ནི་དེ་ད་རྒྱུ་མཚན་འདྲ་འདྲ་ཤེས་གི། ད་དར་པོ་ཅང་ཁོ་འདྲ་ད་ཅང་མི་ཤེས་གི། ད་ཡིན་དང་ད། ད་ཁོ་ལོ་80་ཡིན་དུས་ནས་བུ་ལི་ད་ཁེ་ཁོང་གི་ཨ་ཁུ་རྐང་འདོན་པ་ཟིག་ཡོད་ཟེར་གོ་གི། ད་ཁིར་ཚང་གི་དཔོན་ཚང་ཚང་གི་རྐང་འདོན་པ། ཁོ་རྐང་འདོན་པ་དེའི་རོགས་པ་སོང་ད་ལི། རྐང་འདོན་པ་དེའི་རོགས་པ་སོང་ད་ལི་ད། ག་ཡི་ལ་ཟེར་གོ་གི། གཡུ་བཟང་སྒྲོལ་མ་ཁྱོད་ཐོན་དང་ནི། ཡ་མེ་ཏོག་བསྐུར་ནོ་བཀའ་དྲིན་ཆེ། དེ་གི་རྐང་འདོན་པ་འདི་གི་རོགས་པ་སོང་ད་ལི་ད་ཁིར་གི་དུས་རྒྱུན་དུ་དེ་ཅིག་ད་ཅིག་དཔེ་ཆ་འདྲ་འདྲ་གཙོ་བོ་གི་བཞག་ཡིན། ད་ཁོང་གི་ཕ་རྒན་གི་ཡིན་ན་ར་ད་སྟོང་དཔོན་རེད་པས། སྟོང་དཔོན་གི་ཡིན་ན་ར་ད་ཁོ་ཞི་ལི་ཅིག་ཡི་གེ་ཟིག་ཤེས་ན་ར་གི་ཟིག་ད་ཨ་ཁུ་དེ་ཡི་གེ་གཙོ་བོ་གི་བཞག་ནི་དེ་མོ་ཟིག་རེད། དེ་གི་ཟིག་དེ་གི་བཏང་ན་ད་ཁིར་གི་ཡི་གེ་བཟོ་ཅིག་ཁྲིད་དེ་ཀ་ཁ་ཆོ་ར་དེ་མོ་དེ་ཁྲིད་བཏང་སང་གི་ད་ཡི་དེབ་དང་པོ་ཟེར་གྱི་ཟིག་དེ་མོ་བཟོ་ཡོད་ས་མེད་གི་ར། ད་ཀ་ཁ་ར་དེ་མོ་དེ་ཤོག་ལ་ཁ་བྲིས་ད་ལི་ཤི་ནི་དེ་བཟོ་ཁྲིད་ལི་དེ་ནི་བ་གི་ཅིག་ར་མགོ་ལ་མགོ་ཅན་མགོ་དེ་ཀྱིན་ཅན་བཟོ་ཡར་སྐོར་རི་ཅིག་ཁྲིད་ལི་སོང་། དེ་སྔ་མ་ནི་ད་ཅིག་སྒྲོལ་མ་བཟོ་སྐྱབས་འགྲོ་བཟོ་དེ་མོ་བཟོ་འདོན་གི་བཞག་དེ་གི་ད་ཁོ་བོད་ཡིག་བཟོ་ཅིག་ཤུར་རྒྱ་ཅིག་འདོན་ཐུབ་ནི་ཅིག་ཁ་ཐུབ་འདྲ་འདྲ་དེ་མོ་བཟོ་འདོན་དགོས་བཏང་ན་ར་འདོན་བ་ནི། ཚད་དེ་མོ་ཟིག་ཡིན་ཚ་གོ་གི། ཁོ་རིག་གནས་གི་ཆུ་ཚད་འདྲ་འགྲོ་བཤད་ན། ཡ་ཤེས་ཤི་གྲོགས་མོ་ཁྱོད་ཐོན་དང་ནི། དེ་གི་ད་ལི་སོང་ཟིག་ཡ་དེ་གི་སོང་ན་ད། ད་ཁིར་གི་ལོ་80་ཡིན་རིགས་ཐ་ཚོ་ཡིན་ན་ད་རྩེ་གི་སོང་ན་ར། ད་གླ་བ་གཡོག་པོ་གི་སྐོར་གི་ཞ་ཡི་དེ་ར་རྒྱབ་གི་རྩེ་གི་མི་འཇོག་ནི། ཁིར་གི་རྩེ་གི་སོང་ན་ར་རང་གཡོག་པོ་ད་ཅི་ཁིར་གི་རྟ་ནི་རང་རྫ་དེ་ལས་ལོ་80་ནི་རྫ་དེ་ལས་ད་ཅང་གི་འོག་དེ་ན་འདྲ་ཡིན་མི་ཉན་ཟིག་ད་ཅི་གི་གྲྭ་ཚང་ཟིག་ད་དེ་བྱ་ཐུབ་ནི་ཟིག་ཡོད་ནི་མ་འདྲ། ཁོ་དེ་གི་ད་ལས་དེ་གི་རྩིས་ད་ཙིག་དེ་གི་ན་ད་ཁོང་གི་ཡིན་ན་ཤིང་ཁང་ཟིག་ཡིན་ཟིག་ཁོ་ཤིང་ཁང་ཧི་གི་ད་ཁིར་ཆོ་རོང་ཕྱོགས་བདག་པོ་ཡིན་ན་ད་གང་ལྟར་ཕྱུགས་ལས་བ་རེད་དྲ་ར། ད་ཤིང་ཡོད་སོ་ད་ཤིང་གི་ཁང་བ་དེ་མོ་ཡོད་ནི་དེ་མོ་ཡིན་ཙང་གི། ད་ལྟ་ཁོང་གི་ཡིན་ན་ཡ་ར་ཅིག་ཆག་ཐོག་ཆ་ཐོག་མཐོན་པོ་དེ་མོ་ཟིག་རིག་གི་ཐད་གི་ད། ཁིར་སང་ད་དེའི་རྩ་བ་ད་ཁིར་སང་གི་བློན་པོ། ད་ཁིར་གི་ཤ་ཉེ་གི་སྐོར་དོག་ར་ལས་རིགས་དེ་རིགས་དེ་གི་ཆག་ཐོག་ཟིག་ནོ་མ་ར་མི་གི་ཁ་ཡོག་ན་ད་ཁྱིམ་ཚང་མང་ང་ཡོད། ས་རིམ་པ་ཟེར་དགོ་ནི་ན་དེ་མོ་ཟིག་ག་ར་ཁ་ཡོག་ས་ན། ད་ལྟ་ཆི་དེར་དེ་ད་ཁོང་གི་གླ་བ་གཡོག་ཁུར་ཡིན་ནར་ད་ཁོང་གི་ལུག་ཁྲི་ལུག་བདག་པོ་ཡོད། ཁྲོམ་གི་ར་ཅོ་རི་ངོ་གི་ཁ་ནས་དེ་གི་ནི་དེ་མོ་ཟིག་ཡིན་ཟིག་ཨོ་ཡ་དེ་གི་ད་ན་ད་ལུག་རྫི་གི་སྐོར། ད་ཁྱིམ་ཚང་ད་གླ་བ་གླ་བ་སྒོ་ཁ་ལུག་བཞག་གི་པས་ད་ལུག་དེ་བདག་པོ་དུ་བརྒྱ་དུ་བརྒྱ་འཚོ་དགོ་ནི་ན་དེ་གི། ནོར་བཟོ་བ་གི་ད་ཅིག་500་600་བ་སོགས་གི་དེ་མོ་ཡོད་ནར། ད་ལ་ལོ་ཡིན་ན་ཅིག་རྟ་1000་རྟ་བདག་པོ་ཟིག་ན་100་རྟ་བདག་པོ་ཟིག་ན་གཅིག་བདག་པོ་ཡོད་ནར། ད་དེ་མོ་ད་འཚོ་ནོ་ལུག་འབྲེག་ནོ་ད་ད་གི་ནོར་འཚོ་ནོ་ད་བབ་གི་ཅིག་ད་ཤེས་སོགས་ཡིན་ནོ་ད་དེ་མོ་གླ་བ་གཡོག་ཁུར་ད་མ་ར་ཁ་ཡོག་ཐར་ན་བབ་གི་རང་ད་ཅིག་རི་ཐོག་ཨ་ཁ་མ་རི་ཧི་གི་ད་ལི་རང་དེ་གི་ད་ལི་གླ་ཡི་དོ་ནི་གླ་བ་མང་། དེ་ཡི་གི་ཁ་གོ་ནོ་ད་ཁོང་ཆོ་ཁྱོ་ཡང་ཅིག་ས་དེ་ཆག་རིམ་ཟིག་གི་གླ་ན་ཡོང་ད་ལ་དེ་ད་གླ་བ་ཆོ་དེ་ནི་ད་ན་མི་ཆོག་གོ་མ་ར་ཁ་ཡོག་ས་ད་ཟིག་ནི་འདུག་གོ་གི་ཁིར་གི་ཡང་ཅིག་རི་གི་འབའ་ཤོག་དེ་མོ་ཟིག་ཡིན་ཟིག་དེ་གི་ད་ཅིག་དེ་གི་ད་ན་ད་ཁོ་ཡིན་ན་ལོ་80་ཡར་ཐོན་ན་ར་ཁི་ཅིག་ད་སྡུག་བསྔལ་ཟེར་ནོ་ད་དོ་ད་ཁི་མི་ཤེས་གི་ཟིག་གོ་ར་མ་མྱོང་། གོ་མ་མྱོང་ཟིག་གོ་ད་ཁི་དེ་མོ་མི་ཤེས་ད་གོ་གི། ཁོ་ཡིན་ན་ད་གོས་གི་སྡུག་བསྔལ་མེད་གི། ཟས་གི་སྡུག་བསྔལ་མེད་གི། ཡ་ད་སེམས་ཅན་གི་སྙིང་རྗེ་ཡིན་ནོ་གི་སྡུག་བསྔལ་མེད་གི། ཐ་ན་ཞ་ཡི་ཡིན་འདྲི་ཅིག་ཁ་ནན་མོ་ཟིག་རྩིས་འཇོག་རྒྱུ་ཅིག་སྔོན་འཇོག་རྒྱུ་ནི་ར་ད་དེ་མོ་གི་སྡུག་ཟིག་ར་ཁོང་གོ་ཡོང་གོ་ནི་མ་ར། རང་ཨ་བ་སྟོང་ཁོ་ནས་ནི་ར་དེ་གླ་བ་གཡོག་ཁུར་ཡོད་ནི་ར་དེ་རྟ་ནི་ཡོད་ནི་ར་གཡོག་མོ་ཡོད་ནི་ར་གཡོག་པོ་ཡོད་ནི་ར་དེ་གི་དང་ན་ད་རང་དེ་གི་ད་ལི་ད་ལག་ཁྱག་དང་ན་ཆི་ཟིག་ཟ་ན་འདོད་ན་ཆི་ཟིག་འོག་གི། ཆི་ཟིག་གོན་ན་འདོད་ན་ཆི་ཟིག་འོག་གི། དེ་གི་ད་དང་ན་དེ་གི་དང་ན་ད་ཁོ་ཧར་གི་ན་འགྲོ་གི་ཅིག་རི་ནང་ཡར་མར་སོང་ན་ར་ད་ཧར་གི་ནི་ན་ད་དེ་གླ་བ་གཡོག་ཁུར་གི་ཁྱིམ་ཨ་འགྱོ་ཟེར་གི་ཆོ་གི། ད་ཁྱིམ་ཚང་ཞིག་གུ་ན་འདྲ་ད་ཅིག་ཁིར་དུ་ཅིག་ཐ་ཀ་ཐ་ཚུགས་གི་དེ་དེ་གི་སོང་ཟིག་ད་ད་མ་གཏོགས་གི། ད་ཁི་མེད་པའི་སྡུག་བསྔལ་ཟེར་གོ་ནོ་ཅིག་སྡུག་བསྔལ་ཟེར་གོ་ནོ་ད་དོག་ད་མི་ཤེས། དེ་མོ་ཟིག་ཡིན་ཚེ། དེ་གི་ན་ད་ཁོང་གི་ཨ་ཁུ་ད་ད་ཨ་ཁུ་ད་ཅིག་དགེ་སློང་དག་པོ་ཡིན་ནི་ན་སྔགས་པ་དག་པོ་ཡིན་ནི་མི་ཤེས་ར། རྐང་འདོན་པ་རྐང་སྲོལ་དུ་འདོན་ནོ་ད་ཡིན་ནི་དེ་ད་ད་ཆེ་བ་དེ་ཆེ་བ་མི་འདྲ་བ་ཟིག་ཡིན་ཚ་བོ་གི། དེ་ད་ཁོ་ཆོས་བཤད་རྒྱ་བས་ཁོ་ཡི་གེ་དེ་ཡི་གེ་དེ་ཚོ་ཅིག་ཤེས་དེ་གི་ན་ད་ཁོ་བ་གི་ཆོས་བཤད་རྒྱ་ཡི་དེ་གི་ལ་ཟེར་གོ་གི། ཆོས་བཤད་རྒྱབ་ན་ད་ད་ཁོ་ཆོས་བཤད་གི་ནང་ནས་སྟག་ཞིག་གི་རྗེས་ནས་ཚོ་ར་ཁོ་ཡུལ་ལ་ཡོང་ནས་བ་གི་སྟག་ཞིག་གི་ཁ་ནང་འབུ་འཇོག་འཇོག་གི་དེ་གི་ད་ལས་རྩ་བོ་ནོ་ནང་ནས་གཅིག་ནས་ཆི་ཟིག་རེད་ཟེར་ན་ད་ཅིག་འདོན་པ་གི་ཕྱོགས་ནས་ད་ཐོག་མར་ཅིག་སྐྱབས་འགྲོ་རེ་ཅིག་ཐོན་ཟེར། དེའི་འཕྲོ་གི་ཡང་ཅིག་འདོན་པ་མ་ཎི་ཅིག་སྒྲོལ་མ་དེ་མོ་ཐོན། རྗེས་ནས་ཅིག་བསྔོ་བ་གཡོག་པ་ཡེད་དགོ་ནི་རེད་ཟེར། དེ་ཚོ་ཁོ་ཅིག་འདོན་སྟངས་གི་ལ་ཁ་ནས་ཚོ་ཁོ་དེ་གི་ཅིག་ཁྲིད་ལས་དེ་གི། ད་ཐོག་མར་གི་ཡ་ར་ལོང་བ་སྐྱབས་འགྲོ་རེ་ཚོ་ཐོན་ན་དེ་ནས་ད་ཁྱོད་ཅིག་དགེ་བ་ཟིག་བཏོན་ནས་རང་གི་ཁ་ཏོན་ཟིག་བཏོན་ན་ཧ་ནི་ར། དེ་གི་ཁ་ཏོན་རེ་ཚོ་བཏོན་ནས་ད་ཅིག་མདོག་སྡིག་སྒྲོན་གསུམ་གོ་ད་ཁིར་གི་རྩ་བའི་ཁོ་ཅིག་དེ་གི་འདོན་ཤེས་ཟིག་གི་ཐོན་ན་དེའི་སྔ་མ་ནས་དགེ་བ་ཚོགས་ཞིང་ང་ངས་དེ་གི་སྒོ་དེ་བཏབ་བཏབ། ད་ནས་གཉིས་པ་ནི་ད་ཆི་ཟིག་རེད་ཟེར་ན་ད་ཆོས་གི་ཕན་ཡོན་འདྲ་འདྲ་དེ་མོ་ཚོ་ཅིག་རགས་རིམ་ཙམ་རེ་བཤད། དེའི་འཕྲོ་ནས་ད་ཁོ་འགྲོ་བ་རིགས་དྲུག་གོ་དེ་གང་གང་ཡིན་ནི་ན་དེ་བཤད་ལས་རིགས་དྲུག་གི་སྡུག་བསྔལ་དེ་ཚོ་བཤད་ལས་དེ་གི་ཡོད་ཟེར་གོ་གི། འོ་ཡ་ད་འགྲོ་བ་རིགས་དྲུག་གོ་ཟེར་ན་ད་དེ་ཤེས་ར་ཤེས་ནི་འདྲ་སེམས་ཅན། འོ་ཡ་ད་ཅིག་མི་ལྷ་མ་ཡིན་ན་དམྱལ་བ་ཡི་དྭགས་དུད་འགྲོ་ཅན་གོ་ད་དེ་ཐམས་ཅད་གོ་འདི་དྲུག་གོ་ཡིན་ནི་རེད་ཟེར། འགྲོ་བ་རིགས་དྲུག་གོ་ལྷ་མི་ལྷ་མ་ཡིན་ན་དམྱལ་བ་ཡི་དྭགས་དུད་འགྲོ་འདི་དྲུག་གོ་རིགས་དྲུག་གོ་ཡིན་ནི་རེད། ཨ་ཚོ་སྐྱེ་ས་གི་འཁོར་བ་ཟེར་གོ་ནོ་འདི་དྲུག་གོ་ནི་འཁོར་རི་དོ་ནི་རེད་ཟེར། ད་ཁོ་དེ་གི་ཆོས་བཤད་རྒྱག་ཟེར་གོ་ནི་རེད་བ། ར་སོ་ངས་ཁྱེད་ཚོ་ཆོས་བཤད་རྒྱག་རྒྱུ་ཟེར་གོ་ནི་ཡིན་ནི་མ་རེད། འོ་ནི། དེ་གི་དེ་གི་བཤད་ལོང་ན་ད་ངས་དེ་གི་བཤད་སྟངས་གོ་གི་བེད་དམ་ནི་ད་དེ་མི་ཤེས་ནི་ཟིག་ར་ཡོད་ནི་མ་རེད། དེ་གི་ད་ཁོ་དེ་གི་རྩ་བའི་ཁར་སང་གི་དེ་གི་ད་ལི་དེ་ནས་ཅིག་དངོས་པོ་ལྔ་དྲུག་ཟིག་བཞག་ད་ལི་འདི་ལྷ་ཡིན་ནི་རེད། འདི་མི་ཡིན་ནི་རེད། འདི་དམྱལ་བ་ཡིན། འདི་ཡི་དྭགས་ཡིན། འདི་དུད་འགྲོ་ཡིན་ནི། འདི་ལྷ་མ་ཡིན་ནི། འདི་མོ་ཟིག་གི་དྲུག་ཡོད་ནི་རེད། འཁོར་བ་ཟེར་གོ་ནོ་འདིའི་ནང་ན་ད་འཁོར་རི་དོ་ནི་ད་མྱི་གི་སྐྱེ། ལྷ་གི་སྐྱེ། དམྱལ་བ་ནས་སྐྱེ། ཡི་དྭགས་ནས་སྐྱེ། དུད་འགྲོ་ནས་སྐྱེ། ཡང་མི་གི་སྐྱེ། ཡང་ལྷ་གི་སྐྱེ། དེ་གི་ཡར་ནས་སྐྱེ་གི་མར་ནས་སྐྱེ། དེ་གི་ད་ལི་ད་སྐྱེ་ད་དེའི་ནང་དུ་ནས་འཁོར་རི་ད་ནོ་མྱིང་ད་འཇིག་རྟེན་གི་འཁོར་བ་ཟེར་གོ་ནོ་དེ་མོ་ཟིག་ནི་རེད། འོ་ད་འཁོར་བ་ནས་ཡར་ཐར་བ་ཐོབ་སོང་ན་ད་ཡར་བདེ་བ་ཅན་ན་སྐྱེ་གི་ནི་རེད། ད་ཡར་གོ་འཕང་ཡར་ཐོབ་སོང་ད་དེར་དེ་ད་འཁོར་བ་ལས་ཐར་སོང་ནི་རེད། ད་ཆོས་དགེ་བ་སྒྲུབ་ན་ད་ཁིར་གེ་ཡར་སྐོར་ཡོད་གི། ད་ ཅིག་ད་ནུབ་ཕྱོགས་བདེ་བ་ཅན་ཟེར་གྱི་འདྲ་འདྲ། ད་བ་གི་ཟངས་མདོག་དཔལ་རིའི་ཞིང་ཁམས་ཟེར་གྱི་འདྲ་འདྲ། ད་གཡུ་ལོ་བཀོད་པའི་ཞིང་ཁམས་ནས་ད་ཡ་ར་ཞིང་ཁམས་ནས་སྐྱེས་བཏང་ན་ད་འཁོར་བ་ནས་སྐྱེ་ནི་མ་རེད་དེ། འཁོར་བ་ནས་སྐྱེས་ན་ད་འཁོར་བ་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡང་ཡོད་མི་སྲིད་ཟེར་ནི་རེད། འཁོར་བ་གི་ནང་ན་ད་ཆི་ཟེར་ན་ད་གཞུང་གི་བདེ་བ་ཡོང་ནི་མ་རེད། གང་གི་སྐྱེས་ན་ཟེར་དེ་གི་ད་ཁོ་ཆོས་བཤད་དེ་གི་རྒྱག་ད་འདིར་ནང་དོན་ད་ལེའུ་དྲ་འདི་ཁིར་གེ་འདི་བཤད་དོན་འདི་ར་ཇི་སན་དོན་དག་ལེའུ་ནི་རྒོ་དེ་མིན་ནི་ངས་ད་འདི་ར་འདི་ར་དེ་ཁིར་རེ་བཤད་མི་དགོས། ཡི་གེ་ཤེས་ན་དྲ། ཨོ་ཡ་དེ་གིན་ད། ད་ཁི་དེ་གི་ད་ཁོ་ཅིག་མྱི་ཆེ་དེ་གི་ན་བླ་མ་ཡིན་ན་ཆི་དེ་གི་ན་དེ་ཕྱིར་ར་འདྲི་རྒྱུ་ར་སྐད་ཆ་བཤད་རྒྱུ་འདྲི་རྒྱུ་དེ་མོ་དེ་རང་ཅང་འདང་རྒྱག་མེད་ནི་ད་ཅི་ལ་དགོས་ནི་རེད། ད་ཞ་ཡི་འདྲི་ནི་གི་ད་དེ་གི་རང་ཨ་བ་ར་དེ་ངོ་གི་ད་དང་དེ་མོ་ཟིག་ད་ཅིག་འདྲི་མི་ཐུབ་རྒྱུ་ན་ར་ཨ་བཟོ་ཡིན་རྒྱུ་ན་ཅིག་དགེ་རྒན་ཟིག་ན་ཕྱིར་ར་དེ་འོ་ན་ཡ་ག་འདི་ཟིག་འདྲི་ནི་ཞ་ཡི་ཟིག་གི་འདྲི་ཐུབ་ནི་མ་རེད། ད་ཁོ་དེ་གི་འདྲི་མི་ཐུབ་རྒྱུ་ན་འདྲ་ར་རྩུབ་ཀིར་ཅན་གོ་དེ་མི་ཞིག་གི་བེ་ཁི་འདྲི་ཐུབ་ཟིག་ཡ་ད་མི་གི་སྐྱེས་བཏང་ན་ད་འུ་ཟོ་མི་རེད་པས་ཟེར་དེ་གི་ན་ད་འོ་ད་མི་གི་སྐྱེས་བཏང་ན་ད་མི་འདི་སྐྱེ་ཐུབ་ནི་མ་རེད། ཨོ་ལེ་མི་གི་སྐྱེ་ཐུབ་ནི་མ་རེད། མི་ལུས་འདི་ལོན་རྒྱུ་ཡང་འགྲོ་བ་རིགས་དྲུག་གི་ནང་གི་མི་ལུས་འདི་ལོན་ཐུབ་ནི་མ་རེད། ཨོ་ཡ་འདི་དག་འདི་ལོན་རྒྱུ་དཀའ་མོ་ཟིག་ནི་རེད་དེ་གི་བཤད་གི། དེ་ཡིན་ད་ཁི་དེ་གི་ཡ་ཡང་ད་མྱི་གི་ལུས་ལོན་སོང་ན་ད་དཀའ་རྒྱུ་ད་དཀའ་ན་ཡིན་ན་ལུས་ལོན་སོང་ད་དེ་སྡུག་བསྔལ་ཚིག་མེད་གི་མོ། ཁྱོད་སྡུག་བསྔལ་ཚིག་མེད་གི་མོ། ཡ་ད་ཆ་ཟིག་གི་སྡུག་བསྔལ་དུ་གོ་ཆ་ཟིག་གི་ནི་རེད། སྡུག་བསྔལ་ཚིག་ནོ་ཟིག་དེ་གི་དེ་གི་བྲིས་དེ་ད་སྡུག་བསྔལ་ཡོད་ཚུལ་བཞག་གིན་ད་མི་གི་སྐྱེས་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ། ལྷ་གི་སྐྱེས་ན་ལྷའི་འཆི་འཕོ་གི་སྡུག་བསྔལ། ད་ལྷ་མ་ཡིན་འཐབ་རྩོད་གི་སྡུག་བསྔལ། དམྱལ་བ་དེ་ཚ་གྲང་གི་སྡུག་བསྔལ། ད་དེ་ཡི་དྭགས་བཀྲེས་སྐོམ་གི་སྡུག་བསྔལ་ཅན་གོ་ད་སྡུག་བསྔལ་རེ་རེ་དུད་འགྲོ་བཀོལ་སྤྱོད་གི་སྡུག་བསྔལ། ད་དེ་གི་དེ་ལས་རེ་རེ་རེ་དེ་སྡུག་བསྔལ་ཡོད་ནི་རེད། གང་ནས་སྐྱེས་ན་སྡུག་བསྔལ་ཡོད་ནི་རེད། དེའི་ནང་གི་ད་མྱི་གི་སྐྱེས་ན་ར་སྡུག་བསྔལ་ཡོད་ནི་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་ནི་ཟིག་ཡོད་ནི་རེད། དེ་མི་ཚད་གི་ད་མྱི་ཟེར་ནོ་འདི་སྐྱེས་བཏང་ན་ད་མེད་ན་ཡོད་གི་སྡུག་བསྔལ། ཡོད་ན་ཁྱབ་པ་འདུ་བྱེད་གི་སྡུག་བསྔལ་ཟེར། མེད་ནི་ཟིག་གི་ད་ཅིག་ཡོད་ཀྱི་ན་དེ་སྡུག་བསྔལ་ཅན་ནི་རེད། ཡོད་ནི་ཟིག་གི་དེ་བོར་འགྱོ་རྒྱུ། དེ་མི་རྐུ་རྒྱུ། དེ་མི་བ་རྒྱུ། དེ་དགྲ་ལག་ཤོར་འགྱོ་རྒྱུ། དེ་ཤི་འགྱོ་རྒྱུ། དེ་ཅིག་གི་ཁྱེར་འགྱོ་རྒྱུ། དེའི་ལ་ཀ་དེ་ན་ཡང་སྡུག་བསྔལ་ཆེན་པོ་ཟིག་ཡོད་ནི་རེད། དེ་ཁིར་གི་སྡུག་བསྔལ་འཁོར་བ་སྡུག་བསྔལ་གི་རྒྱ་མཚོའི་ནང་ནས་སྐྱེས་བཏང་གོ་ཁིར་གི་སྡུག་བསྔལ་དེ་ཡོད་ནི་རེད། ད་ཁོ་དེ་གི་ད་ལས་བྱ་ལས་རྟ་གཅིག་རྙེད་ན་དགའ་གཅིག་འཚོལ་ལས་སྡུག་བསྔལ་ཡོད་དེ། རྟ་རྒན་ཟིག་རྙེད་བཏང་ན་ར་ད་དེ་སྡུག་བསྔལ་ཟིག་རྙེད་བཏང་ནི་ནི་རེད། ཁྱོད་ཅང་ར་མེད་ན་སྡུག་བསྔལ་དེ་ར་ཡོད་ནི་མ་རེད། རྟ་རྒན་ཟིག་རྙེད་བཏང་ན་སྡུག་བསྔལ་ཡོད་ནི་རེད། དེ་གི་ད་གི་ཡ་ད་རྟ་རྒན་ཟིག་རྙེད་བཏང་ན་ཡ་ད་དེ་གི་ཨ་ཁུ་རྟ་རྒན་ཟིག་རྙེད་བཏང་ན་ཡ་ད་སྡུག་བསྔལ་དེ་ཁོ་ཆི་ཡོད་ནི་རེད། ད་རྟ་གཅིག་རྙེད་ན་དགའ་གཅིག་འཚོལ་ལས་སྡུག་བསྔལ་ཡོད་ཟིན། ཁྱོད་ཅང་ར་མེད་ནི་ཟིག་ན་ཁྱོད་རྟ་རྒན་ཟིག་རྙེད་བཏང་ན། ད་མགོ་འཇོག་རྒྱུ་རབ་ཟིག་བཀོད་པ་ཡེད་དགོས་ནི་རེད། ཐག་ཟིག་བཀོད་པ་རྒྱག་དགོས་ནི་རེད། རྒྱ་བ་སྟོད་ཀྱི་དགའ་ཟིག་དགོས་ནི་རེད། དེ་ཡི་གེ་འཛོམས་དགོས་ནི་རེད། དེ་ནས་ད་ཁྱོད་ད་རྟ་རྒན་དེ་ད་ཁྱི་སོང་ཅིག་ག་རྩྭ་ཁ་ཡེད་དགོས་ནི་རེད། ཆུ་ཁ་ཡེད་དགོས་ནི་རེད། རྟ་རྒན་ན་ཅིག་བྱུང་བཏང་ན་ཁྱོད་སྡུག་བསྔལ་རེད། རྟ་རྒན་བོར་སོང་ན་ཁྱོད་སྡུག་བསྔལ་རེད། ད་ཁྱོད་དགྲ་ཟིག་ར་ཡོད་བཏང་ནི་རེད། རྟ་རྒན་དེ་ཅིག་གི་རྐུས་ཨེ་འགྱོ་དེ་ཡང་སྡུག་བསྔལ་ཆེ་ནི་རེད། འོ་ད་དེ་སྡུག་བསྔལ་ཡིན་ནི་རེད། དེ་ཁོ་གི་ད། རྟ་གཅིག་རྙེད་ན་དགའ་གཅིག་འཚོལ་བའི་སྡུག་བསྔལ་ཡོད་ཟེར། འོ་ཡ་ད་དེ་ཁིར་གི་དེ་རྟ་རྒན་ཁིར་ཟིག་ལག་ཐོན་བཏང་ན་ར་དེ་སྡུག་བསྔལ་ཡོད་ནི་རེད། སྡུག་བསྔལ་མེད་ལས་ཟིག་ཅིག་ཡོད་ནི་མ་རེད། ད་དེ་ཐམས་ཅད་ཀོ་སྡུག་བསྔལ་མེད་ན་ཡོད་གི་སྡུག་བསྔལ་ར་ཡོད་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་ཁིར་གི་དེ་མོ་གི་སྡུག་བསྔལ་ཡོད་ནི་རེད། འོ་ལས་མེད་ལས་སྡུག་བསྔལ་ཟེར་ད་ཁི་ཡོད་གི་དེ་འཇའ་མ་གོ་ཟེར་སྐབས་དེ་རེད། དེ་གི་ན་ད་རྒྱུ་དེ་མེད་ན་རྒྱུ་མེད་ནོ་གི་སྡུག་བསྔལ། སྤོ་ལྟོགས་རྒྱུའི་སྡུག་བསྔལ། རྒྱབ་བརྐྱང་རྒྱུའི་སྡུག་བསྔལ། ན་རྒྱུའི་སྡུག་བསྔལ། འོ་ལས་དེ་གི་ད་ན་བ་འཆི་བ་ཟེར་ནོ་འདི་ཁྱོད་དཔོན་པོ་རེད། ཁྱོད་དཔོན་ཕྲུག་ཡིན་ནི་རེད། ཁྱོད་གོས་གོན་རྒྱུ་གི་སྡུག་བསྔལ་ཡོད་ནི་མ་རེད། ཟ་མ་ལག་མི་ཡོང་རྒྱུའི་སྡུག་བསྔལ་ཡོད་ནི་མ་རེད། གཞན་པ་གི་ཁིར་གི་ཐུབ་ཚོད་ཡེད་རྒྱུ། འོ་ཡ་ད་བ་གི་དེ་མོ་གི་སྡུག་བསྔལ་ཡོད་ནི་མ་རེད། དེའི་སྡུག་བསྔལ་ཁྱོད་གནས་སྐབས་ཀྱི་ཡོང་ནི་མ་རེད་དྲ། ད་ཁྱོད་ཡིན་གྱི་ན་ན་རྒྱུའི་སྡུག་བསྔལ་འཆི་རྒྱུའི་སྡུག་བསྔལ་ད་ནམ་གྱི་ནང་ནས་ཁྱོད་དཔོན་པོ་གནམ་འདྲ་ཟིག་ཡིན་ན་ཕྱུག་པོ་མཐོ་འདྲ་ཟིག་ཡིན་ན་ར། འོ་དེ་ནམ་ཉི་མ་ཟིག་ཟིག་རེད། ད་ཚོ་ཁྱོད་བབ་གི་ཅིག་ན་རྒྱུ་དེ་ཁྱོད་ན་ནི་རེད། ཤི་རྒྱུ་དེ་ཤི་དགོས་ནི་རེད། ནམ་ཉི་མ་ཟིག་ཁྱོད་འཆི་དགོས་ནི་རེད། ཁྱོད་ཤི་རིས་ད་ཚོ་ཁྱོད་དཔོན་པོ་ཡིན་གྱི་འདུག་ས་ཟིག་ཡོང་ནི་མ་རེད། ཁྱོད་འཆི་བ་དེ་ལ་ཁ་ཐོན་རིས་ད་ཚོ་ད་ཁྱོད་དཔོན་ས་དང་རྒྱུ་འབྱོར་བ་ཡི་གེ་སྐྱེར་དང་འགྱོ་དགོས་ནི་རེད། སྐབས་དེ་རིས་ད་སྡུག་བསྔལ་རྒྱུ་ནི་རེད། ཟིག་ད་ལི་དེ་གི་ད་བྱ་ཟིག་ད་ཁྱོད་དེ་རིང་ནངས་ཀ་དཔོན་ཕྲུག་རེད་པས། ད་ཁྱོད་འདི་མོ་ཟིག་སྐྱིད་གི་ར། དེ་སྐྱིད་དེ་རྟག་རྒྱུ་ཤེས་ནི་མ་རེད་ཟེར་ནོ། ཨོ་ལེ། འཇིག་རྟེན་ཟིག་མི་རྟག་པ་ཟིག་ཡིན་ནི་རེད། དེ་རྟག་ནི་མ་རེད་ཟེར་ནོ། དཔོན་པོ་གཡོག་པོ་གི་ར་འགྱོ་ནི་རེད། གཡོག་པོ་དཔོན་པོ་གི་ར་འགྱོ་ནི་རེད། རྒྱུ་འདི་རང་གི་སྲོག་ལེན་གི་ར་འགྱོ་ནི་རེད། དེ་གི་ཁོ་ཆོས་བཤད་དུ་རྒྱབ་ད་ཟིག་དམ་ཆོག་ད་ཆ་ཟིག་རེད་ཟེར་ན། རྒྱུ་ཆེན་ཟིག་ཡིན་དང་ན་ད་རྩ་ཡ་ཟིག་ཡིན་ནི། དཔོན་པོ་ཟིག་ཡིན་དང་ན་རྩ་བ་ཟིག་ཡིན་ནི། དཔའ་བོ་ཟིག་ཡིན་དང་ན་འོ་གི་ཅིག་ངར་བ་ཟིག་ཡིན་ནི། དེ་མོ་ཟིག་ར་ཁི་རེ་ཡིན་ནི་མ་རེད། ད་ཁིར་ཚང་གི་དེ་གི་གཏམ་ཟིག་གོ་ནི་ན་ད་ལུང་འདྲེན་ཟིག་ན་ཆོག་གི། དེ་མོ་ཡིན་ལ་ཟིག་ཕྱུག་པོ་ཀླ་ཀློའི་ནང་ན་ཡོད། དཔའ་བོ་དུད་འགྲོའི་ནང་ན་ཡོད་ཟེར་ན། ཁོ་དཔའ་བོ་ཟིག་དྲ་ཁོ་འདི་རྩ་ཟིག་རེད་འདོད་ཀྱི་བྱུང་བ་མ་རེད། དེ་ཁྱོད་ཀླུ་ཡིན་ནི་རེད་ཟེར། དཔའ་བོ་དེ་དུད་འགྲོ་གི་ནང་ན་གཅན་གཟན་གི་ནང་ན་འོ་ད་ཡོད་ཀ། དུད་འགྲོ་གི་ནང་ན་ད་འབྲོང་ཅན་གོ་དྲེད་མོང་ཅན་གོ་སྟག་ཅན་གོ་དེ་བ་གི་ཅིག་ཆི་མོ་དཔའ་སྙིང་ཟིག་ཡོད་གི་ཟེར། དེ་དཔའ་བོ་ཡིན་ནི་རེད། དེ་དུད་འགྲོ་ཟིག་ཡིན་ནི་རེད་པས། དེ་དུད་འགྲོ་ར་དཔའ་བོ་ཡོད་ནི་རེད། དཔའ་བོ་དུད་འགྲོའི་ནང་ན། ཕྱུག་པོ་ཀླ་ཀློའི་ནང་ན་ར་ཡོད་ཟེར་ནི། ཁོ་ད་ཕྱུག་པོ་དག་རེད། ཁོ་འདི་ད་ཀླད་པ་དག་ཡོད་གི། ཁོ་ད་སོ་འཕེན་དག་ཡོད་གི། ཁོ་འདི་ད་རྩིས་རྒྱག་མཁན་དག་ད་ཡིན་ཟིག་འདོད་རྒྱུ་གི་ཅང་ཡོད་ནི་མ་རེད། དེ་ཆི་ཟིག་སྐྱེ་བ་སྔོན་མ་དང་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་འབྲས་བུ་དེ་ད་ཁྱོད་སྐྱེ་བ་འདི་སྨིན་ནོ་དེ་ད་ ད་ཧྲ་སོང་ནི་རེད།